ཧ་ལོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཀརྨ་ལུང་འདྲེན་ཡིན། ད་རེས་དེ་ད་ལྟ་དེ་རྒྱ་གར་ལ་ཡ་ད་ང་རང་ཚོ་གི་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ཕྱི་རྒྱལ་ཡོད་མཁན་ཚོ་སྤུ་གུ་ཚོ་ལ་ཡ་སློབ་གྲྭ་ཨ་ནི་གི་སློབ་གྲྭ་ཅིག་2025་ལ་སློབ་གྲྭ་བོད་པའི་སློབ་གྲྭ་ཞིག་བཙུགས་ཡས་ཀྱི་གོ་སྒྲིག་གནང་ཤག་འདི་ག་ལ་ཡ་ཆ་རྐྱེན་ཨ་ནི་དཔེ་མི་སྲིད་ཡག་པོ་གནང་ཤག་རེད་བ། སྔོན་མ་འདྲ་བྱས་ན་ཕིས་སྒོར་མོ་350་རེད། ད་ད་ལྟ་སྒོར་མོ་100་ལ་དེ་འདྲས་ཅིག་དེ་འདྲས་ཞིག་གནས་ཚུལ་གསུངས་ཤག་རེད་བ། ཨ་ནི་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་ཨ་ནི་དབུ་འཛིན་རྒན་བསོད་ནམས་བསོད་སྐྱིད་ལགས་ཀྱིས་དེ་འདྲས་དྲ་རྒྱ་ནང་གསུངས་ཤག་དེ་ཀུན་གླེང་ཡིན་ན་འདི་ནང་ཡིན་ས་ཡོད། ད་ནིའུས་ནང་ལོགས་ལ། འདི་འདི་ཚང་མ་ནས་འདི་ཡི་སྐོར་ལ་སྐད་ཆ་ཅིག་བཤད་ན་བསམ་སོང་། འདི་གཅིག་གིས་ད་གཅིག་གིས་ང་རང་ཚོ་མ་འོངས་པ་ཨ་ནི་ཕྱི་རྒྱལ་ཡོད་མཁན་ཚོ་བོད་ཕྲུག་ཚོ་ལ་ཡ་ད་གཅིག་གིས་སོ་སོའི་སྐད་དང་རིག་གཞུང་གཅིག་གིས་ཨ་ནི་ཉམས་ཆག་མ་འགྲོ་ཡ་དང་ཨ་ནི་སོ་སོ་གི་མ་འོངས་པ་ལ་ཡ་སོ་སོ་བོད་ཕྲུག་གཅིག་གི་སྤུ་གུ་དེ་ཨ་ནི་སྤུ་གུ་ཡ་རབས་སྤྱོད་བཟང་ཅིག་ཨ་ནི་དེ་འདྲས་ཀྱི་ཨ་ནི་གོ་སྐབས་བཟང་པོ་ཞིག་གནང་ཡོད་རེད། དེ་ཡོད་དུས་འདི་སྐོར་ལ་སྐད་ཆ་ཅིག་བཤད་ན་བསམ་སོང་། ཨ་ནི་ད་སྤྱིར་བཏང་གི་ད་ང་དེ་འདྲའི་མི་ཐེབས་ཆག་ཡོན་ཏན་མེད་མཁན་ཅིག་རེད། དེ་ལས་ཡིན་ནའི་ཡང་ཅིག་གི་ད་ཡོན་ཏན་མེད་མཁན་གྱི་གནས་ཚུལ་དེ་འདྲའི་ཅིག་གོ་འོང་དུས་ཡོན་ཏན་ཡོད་མཁན་ཚོ་གི་ད་དེ་ལས་ཨ་ཅང་ཅང་དེ་ལས་ཡག་ག་ཡོད་རེད་ཞུ་མ་དགོས་པ་རེད་བ། ད་ང་རང་ཤེས་ཀྱི་མེད་ན་ཡང་ང་རང་གི་ཅིག་གི་ད་ང་འདྲ་བོ་དེ་འདྲའི་ཡོད་རེད་ཡ། མ་ཤེས་མཁན་དེ་འདྲའི་གྲོགས་པོ་དེ་ཚོ་ལ་ཡ་ཅིག་ཡ་ཕ་ཅིག་ལན་ཅིག་ཕུལ་ཐུབ་ན། རེད་བ། ཡང་ཁ་ཤས་སློབ་སྦྱོང་ཡོད་མཁན་དེ་ཚོ་ཚང་མས་ཀྱིས་ཡང་དེ་འདྲའི་དོ་སྣང་སྤྲད་ཀྱི་ཡོད་མེད་གང་ཤེས་རེད་བ། བལྟས་ཡོད་མེད་གང་ཤེས་རེད་བ། དེའི་གནས་ཚུལ་ཧ་མ་གོ་མཁན་དེ་འདྲ་ཡང་མང་པོ་ཡོད་སྲིད་ཀྱི་རེད། འདི་ལ་ཡང་ཅིག་གནས་ཚུལ་དེ་སྤྲད་ཐུབ་ན་ཡང་ཅིག་སོ་སོ་ལ་ཕན་ཐོགས་པའི་རྒྱུ་ཐོབ་ན་ལེན་བཞག་ན་འགྲིག་གི་རེད། ཨ་ནི་ཕན་ཐོགས་པའི་རྒྱུ་མི་འདུག་ན་གཡུག་བཞག་ན་འགྲིག་གི་རེད་བ། དེ་འདུག་ཙམ་པ་ནས་ཡང་ཅིག་ང་རང་ཡིན་ནའི་བི་ག་དུས་ཡིན་ནའི་ཅིག་དྲ་རྒྱ་ཅིག་ན་ཡང་ཅིག་བརྙན་ཐུང་ཅིག་བཟོས་ཚར་བའི་གཞུག་གུ་བརྙན་ཐུང་དེ་ག་དུས་ཡིན་ནའི་མི་གཅིག་གིས་གཅིག་སེམས་ཅན་ལ་ཕན་ཐོགས་ན་བསམ་ནས་མ་གཏོགས་གཅིག་གིས་དེ་ནང་ལ་ཡ་ཁེ་ཕན་ཅིག་རག་ན་བསམ་མཁན་ནམ་ཡང་བསམ་བློ་དེ་བཏང་གི་མེད་རེད་བ། དེ་ཡིན་དུས་ཙམ་པ་ནས་ཡང་ཅིག་ག་ལ་འོ་རེད། ཅིག་ཡང་དེ་འདྲས་ཅིག་གིས་ད་སེམས་ཅན་བྱ་བ་ག་རེ་ཡིན་ན་བས་སུ་འདྲ་ཅིག་ན་ཡ་ཅིག་དེ་འདྲས་ཅིག་ཕན་ཐོགས་ཤོག་དེ་འདྲས་ཅིག་གིས་ང་རང་གིས་སྨོན་ལམ་བརྒྱབ་པའི་ཐོག་ནས་ཨ་ནི་ཅིག་གིས་དྲ་རྒྱ་ནས་སྐད་ཆ་དེ་འདྲས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་རེས་ངེད་ཀྱི་སྐད་ཆ་དེ་གཙོ་བོ་ག་ཡིན་ཟེར་ན། ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་གི་བོད་ཕྲུག་ད་བོད་ཕྲུག་མང་པོ་ཡོད་རེད། སྤུ་གུ་མང་པོ་ཡོད་རེད་བ། ད་སྤུ་གུ་འདི་ཚོ་བཏང་ན་ཁེ་ཕན་ག་ཚོད་ཡོད་བ་དང་མ་བཏང་ན་གྱོང་གུན་ག་ཚོད་ཡོད་མེད་འདི་སྐོར་ལ་སྐད་ཆ་ཅིག་བཤད་ན་བསམ། འདི་ང་རང་བསམ་ཚུལ་རང་ཡིན། ཨ་ནི་རེད་བ། བསམ་ཚུལ་དེ་སོ་སོ་ལ་མཐུན་གྱི་འདུག་ན་ཨ་ནི་བསམ་ཚུལ་དེ་བེད་སྤྱོད་བཏང་རོགས་གནང་། བསམ་ཚུལ་དང་མ་མཐུན་པ་ཡིན་ན་ཨ་ནི་དགོངས་དག་ཞུ་ཡ་ཡིན་རེད་བ། འདི་ཞུ་ཡ་ཡིན། འདི་ད་གཙོ་བོ་ད་རེས་ཅིག་གི་བོད་ཕྲུག་ཁྱིམ་སྡེ་རྒན་བསོད་ནམས་བསོད་སྐྱིད་ལགས་ཀྱིས་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་ད་ལྟ་དེ་ལས་འགུལ་ཅིག་བརྩམས་བཞག་པ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་ཡ་སློབ་གྲྭ་དེ་སློབ་གྲྭ་དེ་ལ་ཡ་བོད་པ་བོད་ཕྲུག་ཚོ་བཏང་སོང་ན་ཧ་ལས་པའི་གི་ཁེ་ཕན་ཆེན་པོ་ཡོད་རེད། རེད་བ། མ་བཏང་ན་གྱོང་གུན་དཔེ་ཆེན་པོ་ཡོད་རེད། ངས་དྲང་པོ་བཤད་ཡིན། ད་འདི་ངེད་ཀྱི་བསམ་ཚུལ་ཁ་ཤས་ཅིག་ཞུས་ན་བསམ་སོང་། ད་དང་པོ་དེ་ལ་ང་རང་ཚོ་ཕྱི་རྒྱལ་ནང་ལ་ཡ་སྤུ་གུ་འཚར་ལོངས་བྱེད་པའི་སྐབས་དུ་སྤུ་གུ་གིས་དང་པོ་སོ་སོའི་གི་སྐད་དང་རིག་གཞུང་འདི་ཡག་པོ་ཞིག་ཤེས་ཀྱི་མེད་པ་འདི་གསལ་བོ་གསལ་རྐྱང་རེད། རེད་བ། སྐད་དང་རིག་གཞུང་འདི་ཡག་པོ་ཤེས་ཀྱི་མེད་པ་གསལ་བོ་གསལ་རྐྱང་རེད། ཨ་ནི་འདི་སྒང་ལ་ཡ་ཨ་ནི་སྤུ་གུ་འཚར་ལོངས་བྱེད་པའི་སྐབས་དུ་ཙམ་པ་ནི་དཀའ་ངལ་ག་ཚོད་ཡོད་བ། ཕྱི་རྒྱལ་ལུང་པ་ལ་སྤུ་གུ་ལྟ་རྟོག་བྱེད་དུས་དཀའ་ངལ་ག་ཚོད་ཡོད་བ། གཅིག་གི་སྤུ་གུ་གཅིག་སོ་སོ་ནང་ལ་ཡང་མཉམ་དུ་ཉར་བའི་སྐབས་དུ་ཙམ་པ་ནི་ཨ་ནི་ཕ་མ་གཉིས་ཆར་ལས་ཀ་འགྲོ་ཡ་ལ་དཀའ་ལས་ཁག་པོ། ལས་ཀ་འགྲོ་ན་ཡང་སྤུ་གུ་དེ་བཅོལ་ས་དཀའ་ལས་ཁག་པོ། སྤུ་གུ་བཅོལ་ན་ཡང་སྤུ་གུ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་དེ་བཅོལ་གླ་ཆེན་པོ་ཞེ་པོ་ཅིག་སྤྲད་དགོས་ཡ་དེ་གསལ་བོ་མཁྱེན་གསལ་ལྟ་བུ་རེད་བ། དེ་ཙམ་པ་ནས་སྤུ་གུ་དེ་ཅིག་ག་རེ་ཟེར་དགོས་རེད། སྤུ་གུ་དེ་ཅིག་གི་གཞན་དག་ཅིག་ལ་བཅོལ་བཞག་ན་བས་སྤུ་གུ་དེ་ཅིག་གི་ཡག་པོ་ཞིག་ལྟ་གི་ཡོད་མེད་ཏན་ཏན་མེད་པ། ཅིག་ལྟ་སོང་ན་བས་ཡང་དེ་སྤུ་གུ་དེ་སྐད་དེ་པུ་ར་ཨིན་ཇི་སྐད་ཞིག་དང་ཕྱི་རྒྱལ་མི་ཅིག་སྐད་ཞིག་མཉམ་དུ་རྒྱག་དགོས་པ། དེ་སྤུ་གུ་དེ་སྐད་དེ་ཉམས་ཆག་གསལ་བོ་དེ་ནས་སྐད་མི་ཤེས་མཁན་ཆགས་འགྲོ་བའི་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད་བ། དེ་འདི་ཙམ་པ་ནི་ད་ད་རེས། ཞུ་འདོད་གཙོ་བོ་དེ་ད་སྤུ་གུ་དེ་བཏང་སོང་ན་ཁེ་ཕན་ག་ཚོད་ཡོད་མེད་དེ་ག་ལ་ཅིག་བཤད་ན་བསམ་སོང་། ཁེ་ཕན་ཧ་ལས་པའི་ཁེ་ཕན་ཆེན་པོ་ཡོད་རེད། ཁེ་ཕན་ཆེན་པོ་རྒྱུ་མཚན་ཁ་ཤས་བཤད་ན། ད་དང་པོ་དེ་ལ་སོ་སོ་བོད་ཕྲུག་གི་སོ་སོ་སྤུ་གུ་དེ་བོད་སྐད་མ་ཤེས་པ་དེ་བོད་སྐད་ཤེས་ཡས་ཡོད་པ་ཅིག་གོ་སྐབས་བཟང་པོ་ཞིག་རག་གི་ཡོད་རེད་བ། དེ་སྤུ་གུ་དེ་ཕ་གིར་སློབ་གྲྭ་བཏང་བའི་སྐབས་དུ་ཡང་སློབ་གྲྭ་དེ་དུས་ཚོད་ཐུང་ཐུང་མ་ཡིན་པ། ཅིག་གི་ཕུགས་ཐག་རིང་པོ་ཅིག་བསམ་བློ་བཏང་། མ་འོངས་པ་སྤུ་གུ་དེ་སྤུ་གུ་བཟང་པོ་ཞིག་དང་སྤུ་གུ་ཡ་རབས་སྤྱོད་བཟང་ཅིག་དང་སྤུ་གུ་བོད་སྐད་ཤེས་མཁན་ཅིག་དང་བོད་པ་བོད་པའི་གི་རྟགས་མཚན་སྟོན་ཐུབ་མཁན་ཅིག་དང་བོད་པའི་གི་རྒྱལ་རབས་ཤེས་མཁན་དང་བོད་པའི་གི་ནང་ཆོས་ཤེས་མཁན་དང་བོད་པའི་གི་ཅིག་གི་ད་གང་ལྟར་རིག་གཞུང་ཤེས་མཁན་དང་གང་ཅིའི་ཐོག་ནས་གང་བྱུང་མང་བྱུང་ཅིག་གི་ཅིག་ཐོབ་པ་སོ་སོ་ལ་ཚོ་མང་པོ་ཅིག་ཡོན་ཏན་ཐོབ་ཡ་ཡོད་རེད། དེ་ཡིན་ཙང་པ་ནས་སྤུ་གུ་དེ་ཕ་གིར་བཏང་སོང་ན་དང་པོ་དེ་ལ་སྤུ་གུ་དེ་བོད་སྐད་ཡག་པོ་ཞེ་པོ་རྒྱག་མཁན་ཆགས་འགྲོ་གི་རེད། ལོ་ཁ་ཤས་བཞག་ཐུབ་ན་རེད་ད། ཨ་ནི་ཅིག་གིས་ཕ་གི་ལ་བཞག་པའི་སྐབས་དུས་ཙམ་པ་ནས་ཨ་ནི་སྤུ་གུ་དེ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཞུགས་སའི་ཉེ་འགྲམ་ལ་ཡ་ཅིག་གིས་ད་སློབ་གྲྭ་འཚོ་བ་དེ་འདྲ་ཞིག་ནང་བསྡད་ཡ་རག་གི་རེད་བ། དེ་གི་བྱིན་རླབས་དང་ འདི་གི་བསོད་ནམས་དང་དེ་ཚོ་གི་ནང་པའི་སངས་རྒྱས་པའི་ཆོས་དེ་ཅིག་མང་པོ་ཅིག་མཇལ་ཐུབ་ཀྱི་རེད་བ། གནས་ཚུལ་གཙུག་ལག་ཁང་དང་གྲྭ་པ་ག་བ་ག་ས་ཁྲིད་འགྲོ་གི་རེད་བ། དེ་ཚོ་ཚང་མ་ལ་མཇལ་ཐུབ་ཀྱི་རེད། དེ་ནང་བཞིན་པའི་ཨ་ནི་སོ་སོའི་གི་སྤུ་གུ་དེ་མིག་ལ་ཡ་ཨ་ནི་བླ་མ་གྲྭ་པ་དགེ་སློང་དེ་འདྲ་མང་པོ་ཅིག་མཇལ་ཐུབ་ཀྱི་རེད། མིག་ལ་མཇལ་ཡོང་དུས་ཙམ་པ་དེ་ཚོ་ག་རེ་ཡིན་མིན་ངོ་ཅིག་འཕྲོད་ཤིང་འཕྲོད་ཐུབ་མཁན་ཆགས་ཀྱི་རེད་བ། དེ་མ་གཏོགས་ཕྱི་རྒྱལ་དེ་སོང་ན་ཡང་སོ་སོའི་སྤུ་གུ་གི་གྲྭ་པ་དེ་ཚོ་ལ་ཡ་གཅིག་གུས་ཞབས་དང་དེ་འདྲའི་གལ་དགོས་ཤིག་མེད་པ་དེ་གསལ་བོར་ང་ཚོ་ཧ་གོ་གོ་བ་རེད་བ། ཕ་གིར་སླེབས་སོང་ན་ཨ་ནི་ག་ཚོད་ཀྱི་གུས་ཞབས་ཆེན་པོ་ཆགས་ཀྱི་ཡོད་པ་དེ་ཚོ་གས་ཤེས་འགྲོ་གི་རེད་བ། དེ་ནང་བཞིན་པའི་ཕ་གི་ལ་སྤུ་གུ་ཡིན་ན་པའི་སྤུ་གུ་བོད་སྐད་ཡག་ཐག་ཆོད་རྒྱག་མཁན་ཆགས་འགྲོ་གི་རེད། རེད་བ། བོད་སྐད་ཡག་ཐག་ཆགས་ཀྱི་རེད། ཨ་ནི་སྤུ་གུ་དེ་གི་ཡ་རབས་སྤྱོད་བཟང་ཤེས་ཀྱི་རེད། རྒན་གཞོན་གོ་རིམ་ཤེས་ཀྱི་རེད་བ། ཨ་ནི་རྒན་པ་ལ་གུས་ཞབས་བྱས་ཏེ་ཤེས་ཀྱི་རེད། དེ་ཡང་ཕྱི་རྒྱལ་ཡོད་མཁན་སྤུ་གུ་ཚོ་ཕ་མ་ལ་སྐད་ཆ་བཤད་སྟངས་སྤྱོད་པ་ག་ཅི་ཡོད་མ་རེད་བ། སྤྱོད་པ་སྡུག་རི་སྡུག་ཚད་བཤད་འདུག་འདུག་བ། ཕ་མ་ལ་སྐད་ཆ་སྡུག་ཅག་དེ་འདྲ་ཨིན་ཇིའི་ཚིག་སྡུག་ཅག་དེ་འདྲ་བོས་ནས་ཨ་ནི་གཅིག་གི་སོ་སོ་སྤུ་གུ་དེ་དཔེ་ཁོ་ར་དེ་ནི་གལ་སྐུ་ཅིག་མི་ཤེས་མཁན། ཐ་ན་ལས་ཀ་གཅིག་སོ་སོ་ཐ་བོར་བྱས་ཟ་སྟངས་ཟ་མ་ཤེས་མཁན། ཁ་ལག་ཅིག་ཟ་ན་ཟ་མ་ཤེས་མཁན། ཁ་ལག་པོ་ར་གཏོར། ཨ་ནི་གཅིག་ཁ་ལག་ཟ་ཚར་བའི་གཞུག་གུ་ཐ་ལིང་དེ་ཚོ་ཕར་བླུག་ས་བླུག་མི་ཤེས་མཁན། བཀྲུས་ན་བཀྲུ་མི་ཤེས་མཁན། ད་དེ་འདྲའི་སྤུ་གུ་དཔེ་མང་པོ་ཡོད་རེད། རེད་བ། དེ་སྡུག་ས་ལ་བཤད་ན་ཨ་ནི་སྤུ་གུ་དེ་ཚོ་ཡ་ཆེན་པོ་ཆགས་འོང་དུས་ཨ་ནི་ཕ་མ་ལ་གུས་ཞབས་མེད། ཕ་མ་ལ་འཁྲུག་པ་རྒྱག་མཁན། ཕ་མ་ལ་རྡུང་མཁན། དེ་ནང་བཞིན་པའི་ཕྱི་ལོགས་ལ་རྙོག་དྲ་ཆེན་པོ་བཟོ་མཁན། ཁ་མཆུ་ལེན་མཁན། བཙོན་ཁང་ནང་འཛུལ་མཁན་འདྲ་མི་འདྲ་ཡོང་གི་ཡོད་རེད། ད་དེ་ག་སོང་ན་སྤུ་གུ་སྤྱོད་པ་དེ་ཏག་ཏག་ཁྲིད་མ་ཐུབ་པའི་རྐྱེན་གྱིས་བར་ཆད་དེ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་པ་ནི་ད་ལྟ་ཅིག་གིས་ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་བཏང་སོང་ན་མ་འོངས་པ་སོ་སོ་སྤུ་གུ་དེ་བོད་སྐད་ཡག་ཐག་ཆོད་ཤེས་མཁན་ཆགས་ཀྱི་རེད། བོད་སྐད་ཡག་ཐག་ཆོད་ཤེས་ཀྱི་རེད། ཨ་ནི་སློབ་སྦྱོང་དེ་ནང་བཞིན་ཤེས་ཀྱི་རེད། ཨ་ནི་གུས་ཞབས་ཤེས་ཀྱི་རེད་བ། ཨ་ནི་གཅིག་གིས་བོད་ཀྱི་གཅིག་གིས་ད་རྒྱལ་རབས་དང་ལོ་རྒྱུས་དེ་ཚོ་ཡག་པོ་ཅིག་ཐོས་ཀྱི་རེད་བ། དེ་ནང་བཞིན་པའི་ཨ་ནི་གཅིག་གིས་ད་ནང་པ་སངས་རྒྱས་པའི་ཆོས་པའི་ཐོབ་ཡ་ཡོད་རེད། དེ་འདྲའི་མང་པོ་ཐོབ་འོང་ན་སོ་སོའི་སེམས་པ་ལ་ཡང་ཚོར་བ་འགྱུར་བ་ཞིག་ཐེབས་ནས་ཨ་ནི་ཆོས་དེ་རྩ་ཆེན་པོ་ཡིན་པ་དེ་ཡང་སོ་སོ་ངོ་ཞིག་འཕྲོད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་པ་ནས་ཕྱི་རྒྱལ་ནང་སྤུ་གུ་ཉར་བསྡད་མཁན་དེ་ཚོ་ཡིན་གཅིག་མིན་གཅིག་བཏང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ད་ལྟ་གླ་ཆ་ནི་དཔེ་མི་སྲིད་པའི་གླ་ཆ་མར་བཅག་བཞག་འདུག་རེད་བ། ད་ད་ལྟ་སྒོར་མོ་100་རེད་གསུང་གི་འདུག་བ། ཟླ་བ་ལ་སྒོར་མོ་100་དེ་ད་སྤྲད་ཐུབ་རེད་བ། སྒོར་མོ་100་ད་སྤྲད་ཐུབ་རེད་བ། ད་དེ་སྤུ་གུ་སྒོར་མོ་100་དེ་སྤྲད་ན་གྱོང་གུད་ཅིག་ཡོད་མ་རེད། ད་ང་རང་ཚོ་དཔེར་ན་ཆ་བཞག་ན་སྤུ་གུ་ཅིག་འབྲས་སྐྱེལ་ཅིག་བཏང་དགོས་བྱས་ན་ཟླ་བ་ལ་སྒོར་མོ་400 500་སྤྲད་དགོས་རེད་བ། ཉུང་ཤོས་ལ། དེ་འདྲའི་སྤྲད་དགོས་ན་དེ་སྒོར་མོ་100་ཅིག་དེ་གལ་དགོས་ཤིག་མ་རེད་བ། དེ་དགོངས་པ་བཞེས་དགོས་རེད་བ། དེ་སྤུ་གུ་དེ་ཕ་གིར་སླེབས་སོང་ན་སྤུ་གུ་ག་ཚོད་ཀྱི་ཁེ་བཟང་རག་གི་ཡོད་བ་དེ་གསལ་བོ་ཤེས་དགོས་རེད། དེ་ནང་བཞིན་པའི་ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་ལ་ཡ་ཨ་ནི་བོད་ཕྲུག་ད་སོ་སོ་ཕ་མ་སྤུ་གུ་ཆུང་ཆུང་ཡོད་དེ་ངས་དཔེ་མང་པོ་འདུག་བ། དཔེར་ན་ཆ་བཞག་ང་ཚོ་ཀལ་གྷི་རི་ནང་ལོགས་ཁོ་རང་ལ་ཡ་སྤུ་གུ་ཧ་ལམ་སྤུ་གུ་100་བཟོས་ཚར། ད་སྤུ་གུ་ཆུང་ཆུང་རྐྱང་རྐྱང་ཅིག་བརྩི་འོང་ན་ད་100་བཟོས་ཚར་རེད། དེ་ད་ད་ད་རེད་བ། ལོ་ཆུང་ཆུང་དེ་ཚོ་ཆང་ས་རྒྱག་སྤུ་གུ་སྟོན་བྱེད་འདུག་བ། དེ་ཚོ་དཔེ་ཡག་པོ་རེད། ངས་དེ་ཚོ་ལ་ཡ་རྗེས་སུ་ཡི་རང་བྱེད་ཀྱི། ཆང་ས་རྒྱག་ན་སྤུ་གུ་སྟོན་དགོས་རེད། འགྲིག་གི་རེད། རེད་བ། དེ་ཚོ་སྟོན་དགོས་རེད། ཨ་ནི་སྤུ་གུ་དེ་ཡང་སྤུ་གུ་ཡག་པོ་ཆགས་དུས་དཔེ་གལ་ཆེན་པོ་དེ་ཕ་མ་ཡིན་ནའི་ཁོ་རང་ཚོའི་དགོངས་པ་འདི་རང་ཡོད་རེད། སོ་སོ་སྤུ་གུ་སོ་སོ་ཡག་པོ་སོ་སོ་སྤུ་གུ་དེ་ཡག་པོ་ཆགས་ན་བསམ་ནས་རེ་བ་ཚང་མ་བྱེད་ཀྱི་ཡོད་རེད་བ། རེ་བ་དེ་སོ་སོ་སྤུ་གུ་ཡག་པོ་ཆགས་དགོས་བསམ་ན་ཨ་ནི་བོད་ཕྲུག་ཁྱིམ་སྡེ་ད་ལྟ་ཕ་གི་ལ་ཡ་དེ་འདྲས་ཅིག་ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་སྤུ་གུ་ཚོ་ཕ་གིར་བཏང་ན་ཕ་གིར་སློབ་གྲྭ་ཅིག་དེ་འདྲས་ཅིག་ཆ་རྐྱེན་ཅིག་དེ་འདྲས་ཅིག་ད་གོ་སྒྲིག་གནང་ཡོད་རེད། དེ་ལ་ཡ་མཉམ་ཞུགས་གནང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ལ་ཡང་ང་ཚོ་གི་གཉིས་སྨན་དབུ་མའི་ལམ་ཟེར་དེ་དག་གཉིས་ཆ་ལ་ཁེ་ཕན་ཡོད་རེད་བ། ཕར་བཏང་སོང་ན་ཕ་གི་ལ་ཁོ་རང་ཚོ་ཚོགས་པའི་གི་གོ་སྒྲིག་བྱས་པ་དེ་ཕན་གོ་ཆོད་པ་ཆགས་ཀྱི་ཡོད་རེད། དེ་ནང་བཞིན་སོ་སོའི་གི་སྤུ་གུ་ཕར་བཏང་རྒྱུ་དེ་སོ་སོའི་སྤུ་གུ་དེ་ཡག་པོ་ཆགས་ཡ་གི་སོ་སོ་ལ་གོ་སྐབས་ཅིག་རག་གི་ཡོད་རེད། དེ་ཡིན་ཙང་མ་ནས་སྤུ་གུ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ངས་དྲང་པོ་བཤད། ད་ཆེན་པོ་གས་མ་ཤེས་བོད་སྐད་ཁྲག་ཁྲག་ཡག་པོ་ཤེས་ཀྱི་རེད། རེད་བ། སྤུ་གུ་ཡ་རབས་སྤྱོད་བཟང་བྱས་སྤུ་གུ་བཟང་པོ་ཆགས་ཐུབ་ཡ་གི་རེ་བ་ཆེན་པོ་ཡོད་རེད་ད། ཟེར་མ་གཏོགས་སོ་སོ་གི་ནང་པ་སངས་རྒྱས་པའི་ཆོས་ཅིག་མེད་ས་ཅིག་ནང་ལ་ཕྱི་རྒྱལ་ལུང་པ་ཅིག་ནང་ལ་ཡ་འཚར་ལོངས་བྱེད་དུས་སྤུ་གུ་དཔེ་མི་སྲིད་པའི་དཔེ་མི་སྲིད་པའི་ཐབས་སྐྱོ་བོ་དངོས་གནས་ཐ་ན་སོ་སོས་སོ་སོ་ཐ་ལིང་བཀྲུ་མི་ཤེས་མཁན་དེ་འདྲའི་དཔེ་མང་པོ་འདུག་བ། རེད་བ། ཁ་ལག་ད་བཟོས་ཕར་བཞག་ཞུ་ད། དྲང་མོ་ད་ད་ཕ་མ་ཡག་ག་རེ་ཟུང་རེ་ཟུང་ཕ་མ་ཡག་ག་དེ་ཚོ་གི་སྤུ་གུ་ལ་ཡ་དེ་གི་སློབ་གསོ་ཡག་པོ་དང་ལམ་སྟོན་ཡག་པོ་བྱས་ཡོད་བཀའ་དྲིན་གྱིས་སྤུ་གུ་ཁ་ཤས་དངོས་གནས་ཕ་མ་ལ་ཡ་བརྩི་བཀུར་ཡོད་པ་དང་ཕ་མ་ལ་ཡ་ཅིག་ཞབས་ཕྱི་ཞུ་ཡ་དང་ཕ་མ་ལ་རོགས་པ་བྱེད་མཁན་ད་དཔེ་ཉུང་ཉུང་རེད། དེ་ཚོ་དཔེ་ཉུང་ཉུང་རེད། རེད་བ། བརྒྱ་ཆ་100་བརྩིས་ན་ད་བརྒྱ་ཆ་15་ཙམ་ཞིག་ཡོད་ཀྱི་མ་རེད། བརྒྱ་ཆ་85་འདྲ་བོ་ད་ཧ་ལམ་ད་ཇོ་ར་འདོ་ཐ་བོར་སོ་སོ་ཟ་རྒྱུ་དེ་བཀྲུ་ཤེས་མཁན་མེད་མཁན་དེ་འདྲ་རེད་ད། གཞན་དག་ཨ་ནི་ཁ་ལག་གི་ཁུ་བཟོ་ཤེས་ཀྱི་མ་རེད་ད། ཞོགས་ཇ་ཅིག་ཟ་ལ་ར་ད་བཟོ་ཤེས་ཡོད་མ་རེད། རེད་བ། དེ་ཡིན་ཙང་མ་དེ་ཚོ་དེ་བློ་ཕམ་པོ་རེད་བ། དེ་ཡིན་ཙང་མ་ཕ་གི་ལ་བོད་ཕྲུག་ཁྱིམ་སྡེ་བཏང་སོང་ན་སྤུ་གུ་དེ་ལ་ཡ་ནི་ཞོགས་ཀས་ནས་ཡ་ནམ་གཅིག་ཐ་ན་སོ་སོའི་སྤུ་གུ་དེ་ལ་ཞོགས་ཀས་སྔ་པོ་སློབ་གྲྭ་ནས་ཡ་ལངས་ཟེར་ང་ཚོ་དེ་ལ་གཅིག་གི་སྤུ་གུ་སློབ་གྲྭ་བཏང་འོ་ད་པ་ག་སློབ་གྲྭ་འགྲོ་ག་ལངས་མ་ཐུབ་ཡ་ལངས་མ་ཐུབ་མཁན་རྐྱང་རྐྱང་རེད་དོ། དུས་ཚོད་ཏག་ཏག་ཆུ་ཚོད་5་པ་6་པ་ལངས་ཐུབ་མཁན་ཧ་ལམ་སྤུ་གུ་ཡོད་མ་རེད། སྤུ་གུ་དཔེ་ཉུང་ཉུང་རེད་དེ་འདྲས། ད་དེ་ཚོ་པོ་ར་ཕ་གིར་བོད་ཕྲུག་ཁྱིམ་སྡེ་བཏང་སོང་ན་སྤུ་གུ་དེ་གི་ཞོགས་ཀས་སྔ་པོ་ཡར་ལངས་ཡས་འདུག་གཅིག་གི་ད་ཤེས་ཀྱི་རེད་བ། ཡོན་ཏན་འདི་ཚོ་ཞོགས་ཀས་སྔ་པོ་ཡར་ལངས་ན་ཨ་ནི་དུས་ཚོད་དེ་ལ་ག་རེ་ལས་ཀ་མང་པོ་བྱེད་ཡ་གི་སོ་སོ་ལ་ཡང་ཉམས་མྱོང་ཅིག་བསགས་འགྲོ་གི་རེད། རེད་བ། གཞན་མ་གཏོགས་གཞན་དེ་ཞོགས་ཀས་ཆུ་ཚོད་8པ་སློབ་གྲྭ་ 9པ་སློབ་གྲྭ་འགྲོ་དགོས་རེད། 9པ་རྗེས་ལ་ཆུ་ཚོད་8པ་འདུག་ནས་ཡར་ལངས་མ་ལངས་རེད། ཁ་ཤས་ཁ་ཤས་ནས་དཀོན་མཆོག་དྲང་པོ་བཤད་ད་ལམ་ཁ་ལ་ཁ་ལག་བྷི་རེག་ཕ་སི་ཟ་ནས་འཁྱེར་འགྲོ་གི་དེ་དེ་འདྲས་དེ་འདྲས་ཆགས་ཀྱི་འདུག་བ། འདི་ག་རེ་བྱེད་དགོས་རེད་ཟེར་ན་སྤུ་གུ་དེ་དཔེ་ ལྷོད་བྱས་གད་ཁུ་ཅིག་མ་བྱས་པའི་རྟགས་བསྟན་གྱི་ཡོད་རེད་བ། ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཞིག་བཏང་སོང་ན་ཞོགས་ཀས་སྔ་པོ་ཆུ་ཚོད་5་པ་6་པ་དེ་བ་ཡར་ལངས། ཆུ་ཚོད་6་པ་ནས་ང་ཚོ་སྔོན་མ་ང་ཚོ་བོད་ཕྲུག་ཁྱིམ་སྡེ་ག་འདྲས་ཅིག་ཡོད། ཞོགས་ཀས་ཆུ་ཚོད་5་པ་6་པ་5་པ་དེ་བ་ཡར་ལངས་བྱས་ཨ་ནི་ཞོགས་ཀས་དེ་བ་ལྟོ་ཆས་རྒྱག་ཡ་དང་གཅིག་བྱས། དེ་ནས་གཙང་མ་བཟོ་ཡ་དང་གཉིས་བྱས། དེ་ནས་ཞོགས་ཇ་དེ་ཞོགས་ཀས་བྷི་རེག་ཕ་སི་ཊི་ད་ག་མང་པོ་ཡོད་རེད། དེ་ནས་རང་སྦྱོང་བྱས་དུས་ཚོད་མང་པོ་ཆུ་ཚོད་9་པ་སླེབས་ལ་ད་དེ་ནང་ལ་ལས་འགུལ་མང་པོ་སྤེལ་ཚར། ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཞིག་ནང་འཛུལ་ན་རེད་བ། ང་ཚོ་དེ་ད་ཡོད་མ་ཆུ་ཚོད་9་པ་ད་གད་ཁུ་བྱེད་དགོས་མ་ད་དེ་བཞག་དགོས་རེད། དེ་ཡིན་ད་དེ་ལ་ཡོན་ཏན་གད་ཁུ་ཞིག་ཐོབ་ཀྱི་ཡོད་མ་རེད། དེ་ཡིན་ཙང་མ་ནི་སློབ་གྲྭ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་བཏང་སོང་ན་ཁེ་ཕན་ཆེན་པོ་ཡོད་རེད། སྤུ་གུ་དེ་རྗེས་མ་སྤུ་གུ་བེ་དེ་གཟུགས་པོ་ནང་ལ་ཡང་འདི་ཆགས་ཀྱི་མ་རེད། སྤུ་གུ་རྒྱགས་པ་ཕེ་ཊི་འདྲ་བོ་དེ་འདྲ་ཆགས་ཀྱི་མ་རེད། གང་ཡིན་ཟེར་ན་དེ་བ་སྤུ་གུ་ཚང་མ་རྒྱགས་པ་ཆགས་ཡ་ག་རེ་ཟེར་ན་ཟས་ཉེས་བཏང་གསུམ་གཅིག་པོ་རེད་བ། ཟ་ཡ་ཁོ་བེ་ཇང་ཕུཌ་མང་པོ་ཟ་གི་རེད་བ། མེག་ཌོ་ནལ་ཟ་ཡ་འདྲ་བོ། པི་ཛ་ཟ་ཡ་འདྲ་བོ། ཕ་རའི་ཟ་ཡ་འདྲ་བོ། དེ་འདྲའི་རྐྱང་རྐྱང་ཟ་ནས་སྤུ་གུ་རྒྱགས་པ་ཆགས་འགྲོ་གི་འདུག་བ། ཨ་ནི་སྤུ་གུ་བེད་ཁོ་ར་གཟུགས་པོ་ལ་ཅིག་གི་ཨེག་སར་སའིཛ་དང་རྩེད་མོ་དེ་འདྲ་ཡོད་མ་རེད། ནང་ལ་འཛུལ་འཛུལ་བར་གེམ་རྐྱང་རྐྱང་ཕོན་དང་ཨའི་པེཌ་རྐྱང་རྐྱང་སྒང་ལ་མགོ་འཐོམ། དེ་འདྲའི་སྒང་ལ་རྐྱང་རྐྱང་ཕ་མ་གིས་རྐང་བཙུགས་སྤུ་གུ་ལ་མགོ་གཡོག་ཡ་འདི་སྤྲད་ཀྱི་འདུག་བ། སྤུ་གུ་ཅིག་རྙོག་དྲ་བཤད་ཚར་བ་ཞོག་ལམ་སང་ཨའི་པེཌ་སྤྲད་དང་ཕོན་སྤྲད། དེ་ལ་མགོ་འཐོམ་ནས་བེད་ཁོ་ར་སྤུ་གུ་བེད་མི་ཚེ་འཕྲོ་བརླག་བཏང་བཞག་པ་རེད། ད་མིག་སྐྱོན་བྱེད་ཀྱི་ཡོད་རེད། གཟུགས་པོ་ལ་སྐྱོན་བྱེད་ཀྱི་ཡོད་རེད། ཨ་ནི་སྤུ་གུ་དྲན་པ་ལ་དྲན་པ་ཡོན་ཏན་རིག་པ་དེ་ཚོ་ལ་བེད་སྤྱོད་བཏང་མ་ཐུབ་པ་རིག་པ་པུ་ར་མཁྲེགས་པོ་ཆགས། དེ་འདྲ་ཆགས་འགྲོ་གི་ཡོད་རེད་བ། གང་ཡིན་ཟེར་ན་བསམ་བློ་གཅིག་ལ་མ་ཞིག་མཐོང་གི་ཡོད་མ་རེད་བ། བསམ་བློ་གཅིག་དེ་ཚོ་གལ་ཁུ་ཞིག་མེད་ན་ཨོ་པན་ཕྱི་ལོགས་ལ་ད་ལྟ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་བཏང་སོང་ན་ཞོགས་ཀས་ཆུ་ཚོད་6་པ་ནས་ཡར་བྱས་ནས་དེ་ནི་ཊའིམ་ཊེ་བལ་སི་ཊར་ཊི་རེད་བ། སློབ་གྲྭ་རང་སྦྱོང་འགྲོ་ཡ་དང་ཞལ་འདོན་སྐྱོར་ཡ་དང་སློབ་གྲྭ་གི་བྷི་རེག་ཕ་སི་ཟ་ཡ་དང་ཨ་སེམ་བྷི་ལི་ཚོགས་ཡ་དང་དེ་ནས་ཀི་ལཱས་འགྲོ་ཡ་དང་དེ་ནས་ཀི་ལཱས་རྗེས་ལ་བྷི་རེག་རྗེས་ལ་ཡང་སོ་སོའི་གཅིག་གི་ཡར་རོ་ཡང་དེ་རྗེས་བྷི་རེག་རྗེས་ལ་ཀི་ལཱས་ཚོགས་ཡང་དེ་རྗེས་ལན་ཆི་ལན་ཆི་རྗེས་ལ་ཡང་ཀི་ལཱས་ཚོགས་ཀི་ལཱས་རྗེས་ལ་ཡང་གེམ། དེ་བྱས་ནས་ཨེག་ཊི་བི་ཊི་ཁྲག་ཁྲག་ཡོད་རེད། ད་གང་ལྟར་སྤུ་གུ་དེ་ལ་ཨའི་པེཌ་དང་ཨའི་ཕོན་ལྟ་ཡ་དུས་ཚོད་ཡོད་མ་རེད། ད་དེ་རེད། དེ་ག་ཚོད་ན་སྤུ་གུ་དེ་ལ་ཀླད་པ་དེ་ཚོ་པུ་ར་ཕྱི་ལོགས་ལ་ཨོ་པན་མའིན་ཌེ་དེ་ནི་མི་མང་པོ་མཉམ་དུ་སྐད་ཆ་བཤད་སྐད་ཆ་མང་པོ་བཤད་ག་ཚོད་མང་བཤད་སོང་ན་ཀླད་པའི་ཀླད་རྩ་དེ་ཚོ་དཔེ་མི་སྲིད་པའི་ཡར་རྒྱས་འགྲོ་གི་རེད་ཟེར་གྱི་འདུག་བ། ད་སྤུ་གུ་ལ་སྐད་ཆ་ཅི་ཡང་མ་བཤད་མཁན་ནང་ལ་འཛུལ་ཕོན་རྐྱང་རྐྱང་ལྟ་ཁ་མ་གྲགས་དེ་ནི་ཀར་ཊུན་འདྲ་ལྟ་གེམ་འདྲ་རྩེ་བསྡད་དེ་སྐད་ཆ་ཡང་མ་བཤད་རིག་པ་ལ་རིག་པ་དེ་ཚོ་ཀླད་པ་དེ་ཚོ་ལ་ཡ་རྩ་དེ་ཚོ་ལ་ལས་ཀ་མ་རག་སྐད་ཚིག་གསར་བ་དེ་འདྲ་མ་ཉན། ཨ་ནི་རིག་པ་ཀླད་པ་པུ་ར་མཁྲེགས་པོ་གད་ཁུ་ཞིག་མི་ཤེས་མཁན་སྐད་ཆ་བཤད་ན་བཤད་མ་ཐུབ་མཁན་འགག་འགྲོ་བའི་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་བསྡད་འདུག་བ། ད་དེ་ཚོ་དེ་འདྲ་ཅིག་གིས་དེ་ནི་སོ་སོ་སྤུ་གུ་སོ་སོ་འཕྲོ་བརླག་འགྲོ་གི་ཡོད་དེ་གསལ་པོ་རེད་འདུག་བ། དེ་གི་བོད་ཕྲུག་ཁྱིམ་སྡེ་བཏང་སོང་ན་ངས་དྲང་པོ་བཤད་ད་ད་ལྟ་དངོས་གནས་ཀྱི་ཁོ་རྣམ་པ་གི་དགོངས་པ་རྒྱ་ཆེན་པོ་བཞེས་རེད། སྔོན་མ་ཡིན་ན་350་ཕི་སི་རེད། ད་ད་ལྟ་སྒོར་མོ་100་ལ་མར་ཕབ་བསྡད་འདུག་སྒོར་མོ་100་ཟེར་གད་ཁུ་ཅིག་མ་རེད་བ། ཟླ་བ་གཅིག་ལ་སྒོར་མོ་100་། དེ་ད་མི་མང་ཞིག་སྤྲད་ཐུབ་རེད་བ། དྲང་མོ་ད་ད་དེ་འདྲའི་ཅིག་ཕུལ་ཐུབ་ན། ཨ་ནི་བོད་པ་སྤུ་གུ་ག་ཚོད་ཕ་གིར་མང་པོ་ཞིག་སླེབས་སོང་ན་ཕ་གི་ལ་ཁོང་ཚོ་གི་ཨ་ནི་ལས་འགུལ་རྒྱ་ཆེ་བ་དང་ལས་འགུལ་མང་བ་སྤེལ་ཐུབ་ཡ་གི་ཁོ་རང་ཚོ་ལ་གོ་སྐབས་ཐོབ་ཀྱི་རེད་བ། འདི་ནང་བཞིན་པའི་བོད་པ་གི་སློབ་གྲྭ་ཅིག་ཡང་སློབ་གྲྭ་ཅིག་ཡ་འགོ་འཛུགས་བྱེད་ཐུབ་ཡ་ཆགས་ཀྱི་ཡོད་རེད། དེ་ནང་བཞིན་པའི་སྤུ་གུ་ཚོ་ལ་ཡ་པའི་ཨ་ནི་གྲོགས་པོ་གསར་བ་མང་པོ་ཞིག་ཐུག་གི་ཡོད་རེད་བ། ངོ་ཤེས་ངོ་ལེན་མང་པོ་ཆགས་ཀྱི་རེད། སྤུ་གུའི་བོད་སྐད་ཡག་ཐག་ཆོད་ཆགས་ཀྱི་རེད། ད་དེ་ལ་ཁེ་ཕན་ཧ་ལས་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་ཕྱི་རྒྱལ་ཡོད་བཤད་རྒྱུ་དེ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས། སོ་སོ་སྤུ་གུ་དེ་སློབ་གྲྭ་ཕར་བཏང་སོང་ན་པས་སོ་སོ་ཕ་མ་གཉིས་ཆ་ལས་ཀ་བྱེད་དགོས་སམ་ལས་ཀ་བྱེད་ཕུལ་ཊའིམ་ལས་ཀ་བྱེད་ཐུབ་ཀྱི་རེད་རོ། གཉིས་ཆ་ལ་སྤུ་གུ་དེ་ལ་ལྟ་དགོས་མ་རེད་བ། སྤུ་གུ་དེ་བོད་ཕྲུག་ཁྱིམ་སྡེ་ཕར་བཞག་སོང་ན་སོ་སོ་ཕ་མ་གཉིས་ཆ་ལས་ཀ་གཅིག་ལས་ཀ་གཉིས་གཉིས་བྱེད་ན་ལས་ཀ་བྱེད་གོ་སྐབས་ཡོད་རེད། དེ་ནང་བཞིན་པས་སོ་སོ་ནང་ལ་ཡ་གཅིག་གི་ད་གཅིག་གི་སྤུ་གུ་ཞིག་དོན་དག་ལ་ཡ་ནི་ལྟ་སྐྱོང་མང་པོ་བྱེད་མི་དགོས་ཐོག་ནས་ཕ་གིར་བཏང་སོང་ན་ཕ་གི་གི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ད་ལྟ་བར་དུ་ཡག་ཐག་ཆོད་བཏང་མཁན་ཡོད་རེད་རེད་བ། སྔོན་མ་ནས་དེ་འདྲ་བྱུང་ཡོད་རེད། ད་ལྟ་བར་དེ་འདྲ་བྱུང་ཡོད་རེད་རེད་བ། དེ་འདི་ཙམ་ལ་མུ་མཐུད་ནས་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཡག་ཐག་ཆོད་བཏང་གི་རེད་འདི་ཞུ་ཡ་ཡིན། ཨ་ནི། ད་ཡང་ད་ལྟ་ཅིག་ཁ་ཤས་ཡང་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། ཞལ་ལག་དང་དེ་འདྲ་ལ་ཡང་ཆ་རྐྱེན་ཁ་ལག་སྐྱོ་པོ་འདུག་ཟེར། དེ་ཚོ་དངོས་གནས་དེ་ཧམ་པ་ཆེ་དྲགས་བསམ་གི། དེ་འདྲའི་སོ་སོ་གི་བསམ་འཆར་དེ་འདྲའི་སྐྱོན་རྐྱང་རྐྱང་བཏོན་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གི་འདུག་རེད་བ། ཏོག་ཙམ་ཏོག་ཙམ་ཡོང་གི་རེད། ཁ་ལག་ཟེར་མཁན་དེ་ཁ་ལག་སྔོན་མ་ང་ཚོ་ཊི་སི་ཝི་བོད་ཕྲུག་ཁྱིམ་སྡེ་ཁ་ལག་ཡོད་དུས་ཁ་ལག་ག་འདྲའི་ཞིམ་པོ་རེད། ཡག་པོ་རེད་རེད་བ། དྲང་མོ་ད། དེ་ཡིན་དུས་ཙམ་པ་ནས་ཅིག་གི་ཁྱེད་རྣམ་པ་གི་ཕ་གི་ལ་ཡ་གནས་ཚུལ་ཆུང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 ་དེར་སྐྱོན་མ་ཡིན་པ་ཅིག་གི་ཕྱོགས་ཆེ་སར་བལྟས་ནས་ཨ་ནི་ག་ཚོད་ཀྱི་བཀའ་དྲིན་ཆེན་པོ་ཚུར་ལ་བཀའ་དྲིན་ག་ཚོད་ཡོང་གི་ཡོད་བ་དེ་ཚོ་བལྟས་ན་ཡག་པོ་རེད་བསམ་གི་འདུག་རེད་བ། ཨ་ནི་ཀམ་པི་ལེན་རྐྱང་རྐྱང་བྱེད་བསྡད་ན་ག་བ་ཡིན་ནའི་རྫོགས་ཡ་ཡོད་མ་རེད་བ། ཨ་ནི་སོ་སོ་ལ་ཚུར་ཡག་པོ་ག་ཚོད་ཡོད་བ་དང་མང་པོ་དེ་ལ་བལྟས་ན་ཨ་ནི་ཀམ་པི་ལེན་གཅིག་གཉིས་ཡོད་རྒྱུ་དེ་ཚོ་ཕར་སོ་སོ་ཀོམ་པྲོ་མའི་སི་ན་བསམ་བློ་བཏང་ན་ཡང་དགོངས་པ་བཞེས་ནས་དེ་ཚོ་བཞག་དགོས་ཡ་དེ་འདྲའི་དུས་ཚོད་དེ་འདྲ་ཡོད་རེད་བསམ་གི་འདུག་རེད་བ། ད་ཡིན་ནའི་ཁ་ཤས་ཡིན་འདྲ་འདུག་བ། ཡང་སེན་སི་ཊིབ་ཚ་བོ་དེ་འདྲ་ཕ་མ་ཁ་ཤས་ཆུང་ཆུང་ཅིག་ལ་དེའི་མ་འདྲ་དེའི་སྐྱོན་དེ་འདྲ་སྐྱོན་དེ་ཆེན་པོ་བཟོས་ནས་ཕར་ད་ཧ་ལམ་མ་ཞུ་ཆེ་བ་འདྲ་དེ་འདྲ་བཤད་མཁན་དེ་འདྲ་འདུག་བ། དེ་ཚོ་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་རེད་བ། ཨ་ནི་དགོངས་པ་རྒྱ་ཆེ་བཞེས་དགོས་རེད། ཨ་ནི་སྤྱིར་བཏང་གི་སློབ་གྲྭ་ཅིག་བཙུགས་ཚར་དུས་ཙམ་པ་ནས་སློབ་གྲྭ་ནང་ལ་བོད་ཕྲུག་མང་པོ་དཔེ་སླེབས་ཀྱི་རེད། བོད་ཕྲུག་མང་པོ་སླེབས་དུས་ཙམ་པ་ནས་སོ་སོའི་སྤུ་གུ་གཅིག་གི་ཤེལ་སྒོ་ནང་བཞིན་བྱེད་རྒྱུ་ཡོད་མ་རེད་རེད་བ། སྤུ་གུ་ཆག་བཅུག་རྒྱུ་རེད་བ། འདི་འདྲ་བཟོ་རྒྱུ་ཡོད་མ་རེད། སྤུ་གུ་དེ་ཅིག་བློ་ཁོག་ཆེ་ཟེར་ཟེར་ཏིས་ཏིས་བརྡབ་ཡ་མ་ཅིག་བྱེད་སོང་ན་ལས་རེད། གལ་བྱེད་ཡ་ཡོད་མ་རེད་བ། རྩེད་མོ་རྩེ་ནས་བརྡབ་སོང་ན་ད་སྤུ་གུ་དེ་ལྟ་མི་འདུག་གཉིད་མི་འདུག་ལབ་ན་འགྲིག་གི་མ་རེད་བ། དེ་ཕྱི་རྒྱལ་ལུང་པ་ལ་སྤུ་གུ་རྩེད་མོ་རྩེ་ནས་བརྡབ་ནས་རྐང་པ་ཆག་ན་གལ་བྱེད་ཡ་མི་འདུག་བ། སྤུ་གུ་ཁོ་རང་གི་མ་བདམས་ནས་ཆགས་ཀྱི་ཡོད་རེད་བ། དེ་དེ་འདྲའི་ལ་ཀམ་པི་ལེན་སྤྲད་ཡ་དེ་འདྲ་བྱས་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ནས། ད་ལན་དེ་ལ་ཆ་རྐྱེན་ཆེན་པོ་གནང་དུས་ཙམ་པ་ནས་ང་ཚོའི་ཆ་རྐྱེན་རེ་འགྲུབ་དེ་དཔེ་གལ་ཆེན་པོ་རེད་བ། ཨ་ནི་སོ་སོ་ཕ་མ་རྗེས་མ་ཡང་སོ་སོ་སྤུ་གུ་སོ་སོའི་སྤུ་གུ་དེ་རྗེས་མ་མ་འོངས་པ་ལ་སོ་སོ་ཕ་མ་ལ་ཡང་བཀའ་དྲིན་ཕ་སྤུ་གུ་བཟང་པོ་ཆགས་སོང་སྤུ་གུ་དཔེ་ཡག་པོ་ཆགས་སོང་ལབ་ནས་སེམས་པ་ལ་ཡང་དེ་འདྲའི་ཅིག་གི་བསམ་བློ་བཏང་མཁན་བྱས་ན་སྤུ་གུ་དེ་བཏང་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་མ་གཏོགས་ཡང་སོ་སོ་གི་ཕྱི་རྒྱལ་བསྡད་བྱས་ཨ་ནི་སོ་སོ་སྤུ་གུ་ལ་ཡང་སོ་གི་ག་རེ་ཕ་མའི་གི་ལམ་སྟོན་གང་ཚང་ཏག་ཏག་ཡག་པོ་ཞིག་ཕུལ་གི་ཡོད་ན་འགྲིག་གི་རེད། ཁོ་བཏང་མ་བཏང་ན་འགྲིག་གི་རེད་བ། དེ་འདྲ་ཕུལ་ཐུབ་ཀྱི་མི་འདུག་ད་ངའི་སྤུ་གུ་དེ་བོད་སྐད་ཤེས་ཀྱི་མི་འདུག་ད་བོད་སྐད་ཉམས་ཆག་དཔེ་ཆེན་པོ་འགྲོ་སོང་། ངེད་ཀྱིས་ཁོ་ལ་སྐད་བཤད་ང་དུས་ཚོད་རག་མི་འདུག་ད་དེ་འདྲའི་ཅིག་གི་སོ་སོ་གི་དཀའ་ངལ་དང་ཨ་ནི་ལས་ཀ་དང་ཐོག་ནས་གང་ཅིའི་ཐོག་ནས་སྤུ་གུ་ལ་ཞེ་དྲག་ལྟ་རྟོག་ཏག་ཏག་བྱུང་གི་མི་འདུག་བསམ་ན་སྤུ་གུ་དེ་ཡིན་གཅིག་མིན་གཅིག་བཏང་ན་ཡག་པོ་རེད་བསམ་གི་འདུག་ཕ་གིར་བཏང་སོང་ན་སོ་སོ་སྤུ་གུ་རྗེས་མ་སྤུ་གུ་དེ་ཡར་འཚར་ལོངས་བྱས་ནས་སྤུ་གུ་དེ་གི་བོད་སྐད་ཧྲ་ཧྲ་ཤེས་སོང་ན་འདི་ག་ལ་ཅིག་གི་ཕ་གིར་གི་ནང་པ་སངས་རྒྱས་པའི་ཆོས་འདི་ཚོ་ཅིག་ཐོས། ཡ་རབས་སྤྱོད་བཟང་འདི་ཚོ་ཤེས། གཅིག་གིས་མི་རྒན་པ་ལ་ཡ་ནི་གུས་ཞབས་བྱས་དང་འདི་ཚོ་མང་པོ་ཅིག་ཤེས་འོང་དུས་ཡོན་ཏན་མང་པོ་ཞིག་ཐོབ་འོང་དུས་དེ་སྤུ་གུ་དེ་རྗེས་མ་སོ་སོ་ཡིན་ན་པའི་ཕ་མ་དེ་ཚོ་ཡིན་ནས་སོ་སོ་སྤུ་གུ་ཨ་ཙི་ངའི་སྤུ་གུ་དེ་འདྲའི་ཡག་པོ་ཆགས་ཤག་སྔོན་མ་ནང་བཞིན་མི་འདུག་ད་ད་ལྟ་ཁོས་ད་ཁ་ལག་དང་པུ་ར་བཟོ་ཤེས་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲའི་སོ་སོ་བསམ་བློ་འཁོར་ཡ་དེ་འདྲ་ཆགས་སོང་ན་སོ་སོ་ཕ་མ་སུ་འདྲ་བྱས་ནས་དགའ་གི་རེད་བ། རེད་བ། དེ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་ཡིན་ཙང་ཁེ་ཕན་མང་པོ་ཡོད་རེད། ཁེ་ཕན་དེ་སོ་སོ་རྟོགས་ཐུབ་པ་བྱེད་དགོས་རེད། ཁེ་ཕན་དེ་ཚོ་འདུག་བསམ་ན་ནི་སྤུ་གུ་བཏང་སོང་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙམ་པ་ནས་ནི་མ་གཏོགས་གཞན་སོ་སོ་སྤུ་གུ་ནང་ལ་ཉར་ན་དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོང་གི་འདུག་བ། ད་ལྟ་སྤུ་གུ་ཡག་པོ་ལྟ་མ་ཐུབ་ན་ད་དྲང་པོ་བཤད་ཨ་ནི་ལོ་ཊིན་ཨེཇ་སླེབས་ཚར་དུས་ཙམ་སྤུ་གུ་དེ་སྤྱོད་པ་དེ་ཡང་དཔེ་འགྱུར་བ་ཐེབས་འགྲོ་གི་རེད། གང་ཡིན་ཟེར་ན་ཁོ་ལ་རོགས་པ་ཊིན་ཨེཇ་རོགས་པ་ཐུག་འགྲོ་གི་རེད་བ། ཊིན་ཨེཇ་རོགས་པ་དེ་ཚོ་སྤུ་གུ་ཐུག་ག་ཐུག་ག་བྱེད་ན་ད་ཚར་རེད། དེ་ནི་ནང་སྐོར་དཔེ་རྩ་བྲལ་བཟོ་གི་རེད་ད། དེ་ཡིན་དུས་ཙམ་པ་ནས་ཨ་ནི་སོ་སོའི་སྤུ་གུ་དེ་ཕ་གིར་བཏང་སོང་ན་སྤུ་གུ་བཟང་པོ་ཅིག་དང་སྤུ་གུ་ཡག་པོ་ཆགས་ཀྱི་རེད་བསམ་ང་རེ་བ་ཡོད། དེ་ཡིན་ཙང་ཨ་ནི་ང་རང་ཚོ་གནས་ཚུལ་མ་མཐོང་མཁན་དེ་ཚོ་ལ་ཞུ་གི་ཡོད་རེད་བ། ཨ་ནི་ཧ་གོ་མཁན་མེད་ན་ད་དེ་འདྲའི་ཅིག་ཧ་གོ་ན་ཡག་པོ་རེད་བསམ་གི་འདུག་ངས་དེ་ད་ལྟ་དེ་ངས་གསལ་བོ་བྱས་ནས་ངས་ཞུ་ཐུབ་ཀྱི་མ་རེད། ངས་ཁ་སང་དེ་དྲ་རྒྱ་ནང་མཇལ་སོང་། དེ་ཡིན་ཙམ་པ་ནས་ཨ་ནི་དེ་ཁྱེད་རྣམ་པ་ཡང་ཅིག་གིས་དེ་ག་ལ་ཡང་ཞིབ་འཇུག་ནན་ཏན་བྱེད་དགོས་བསམ་ན་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ཝེབ་སའིཊ་ཡོད་ཀྱི་རེད་རོ། དེ་ནང་ལ་ཕར་སྐད་ཆ་དྲིས་ན་འགྲིག་གི་རེད་རོ། དེ་སྐད་ཆ་ཕར་དྲིས་ཨ་ནི་ཕ་གི་གི་སློབ་གྲྭ་གི་འགྲོ་སྟངས་སྐོར་དང་ཨ་ནི་ཕ་གི་སློབ་གྲྭ་ལ་བཅུག་དུས་ཕ་གི་ལ་ཆ་རྐྱེན་ག་རེ་ག་རེ་དགོས་ཡོད་མེད་དང་ཨ་ནི་སོ་སོའི་སྤུ་གུ་དེ་ཕ་གི་ལ་བཅུག་དུས་ཨ་ནི་ག་རེ་ཟེར་དགོས་རེད་ད་ཤོག་གུ་ག་རེ་ག་རེ་འགྲིག་མ་འགྲིག་ཟེར་ཡ་འདྲ་བོ་དང་ཨ་ནི་སྤུ་གུ་ལོ་ཚད་ག་ཚོད་ལ་བླུག་ཆོག་གི་ཡོད་པ་དང་ད་དེ་ཚོ་ཚང་མ་ལོ་སོ་སོ་སོ་དྲི་བ་བཀོད་ན་ཡག་པོ་རེད་བསམ་གི་འདུག་རོ། ངས་དེ་ཚོ་གང་ལ་འགན་ཤེས་ཀྱི་མེད། དུས་ཙམ་པ་སྤུ་གུ་ཆུང་ཆུང་ནས་བཏང་ཆོག་གི་ཡོད་ཀྱི་རེད་རོ། ཨ་ནི་གཅིག་ཙང་ཕ་མ་གཉིས་ཀྱིས་འགན་འཁྱེར་ནས་ཕ་གིར་སྤུ་གུ་དེ་ཕར་བཏང་ཐུབ་ཡ་གི་དེ་ནས་ཕྱི་རྒྱལ་གྱི་གཞུང་གི་ཁྲིམས་ག་རེ་ཡིན་ན་དེ་ཚོ་ཏག་ཏག་འགྲོ་ཨ་ནི་ཕ་གིར་སྤུ་གུ་བཏང་སོང་ན་སོ་སོ་སྤུ་གུ་རྗེས་མ་མང་པོ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར་བ། དེ་100%་ནས་100་ཁྱེད་རང་སྤུ་གུ་ཕར་ཅིག་བཏང་སོང་ན་ཁྱེད་རང་ད་ལྟ་སྤུ་གུ་100%་ནས་1་མ་ཤེས་མེད་ན་ཕར་སྤུ་གུ་དེ་ཕ་གིར་བཏང་ནས་ཚུར་ཡོང་ན་རྗེས་མ་100%་ནས་80་ཁྱེད་རང་སྤུ་གུ་དེ་ཡག་པོ་ཆགས་ཀྱི་རེད་ཟེར་ངས་གདེང་ཚོད་ཐོག་ནས་བཤད་ཐུབ་ཀྱི་རེད་བསམ་གྱི་འདུག་ར་བ། དེ་ཡིན་ཙང་མ་ནས་དེ་སོ་སོ་བཏང་ན་ཁེ་ཕན། 100%་ནས་100་མང་ང་ཡོད་རེད་བསམ་གྱི་འདུག་རེད་བ། འདི་ཚོ་དགོངས་པ་ཚང་མ་ལ་གཟིགས་ནས་རེད་བ། སོ་སོ་སྤུ་གུ་དེ་ཕར་བཏང་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་མ་འོངས་པ་ཨ་ནི་སོ་སོ་སྤུ་གུ་གཅིག་གི་ཕ་མ་དང་སྤུ་གུ་གཉིས་ཐུག་དུས་སེམས་པ་དགའ་ཚོར་ཐོག་ནས་ཐུག་ཡ་ཡོད་བ། རེད་བ། དེ་མ་གཏོགས་སོ་སོ་ནང་ལ་བསྡད་ནས་ཨ་ནི་སྤུ་གུ་དེ་ཏག་ཏག་ཅིག་ལྟ་སྐྱོང་ཡག་པོ་བྱེད་མ་ཐུབ་ནི་སྤུ་གུ་མཉམ་དུ་འཁྲུག་པ་རྐྱང་རྐྱང་རྒྱག་སྤུ་གུ་མཉམ་དུ་སྐད་ཆ་སྡུག་རུས་ཐུག་ཚེ་སྤུ་གུ་ཚུར་སྡུག་རུས་ཐུག་ཚེ་ཟེར་ཨ་ཅག་སྤུ་གུ་ཕ་མ་ཁ་ཤས་ངུ་བསྡད་མཁན་དང་དེ་འདྲའི་ཆགས་དགོས་ཡ་དེ་རྒྱུ་མཚན་དེ་འདྲའི་ཐུག་གི་རེད་བསམ་གྱི་འདུག་རེད་བ། དེ་ཙམ་མ་ནས། སོ་སོའི་ཕ་མ་རྗེས་མ་ངུ་མི་དགོས་བསམ་ན་སོ་སོའི་སྤུ་གུ་དེ་རྗེས་མ་མ་འོངས་པ་སྤུ་གུ་ཕ་གིར་བཏང་སོང་ན་ཡག་པོ་རེད་བསམ་གྱི་འདུག་འདི་ད་ལྟ་ངས་གནས་ཚུལ་དེ་ཁ་སང་དེ་དྲ་རྒྱ་ཡུ་ཊུབ་ནང་མཇལ་སོང་། དེ་ཡིན་ཙང་ངས་དེ་ཞུ་གི་ཡོད་རེད་བ། དེ་ཡིན་ཙང་2025་ནས་རྒན་བསོད་ནམས་སྟོབས་རྒྱལ་ལགས་དེ་འདྲའི་འདྲ་བོ་ཞིག་གསུངས་སོང་རེད་བ། སྒོར་མོ་100་འདྲ་བོ་ཞིག་གསུངས་སོང་ཕིས། དེ་ཡིན་ན་ཨ་ནི། གང་མང་མང་བཏང་ན་ཡག་པོ་རེད། ཁོང་རྣམ་པ་ཚོ་ལ་ཕ་གི་ལ་སྤུ་གུ་ག་ཚོད་མང་ང་སླེབས་སོང་ན་ཁོང་རྣམ་པ་ལ་ཡ་ཨ་ནི་ལས་འགུལ་སྤེལ་ཡ་ལ་ཡག་ག་ཡོད་རེད། དེ་ཡིན་ཙང་མ་ནི་ཨ་ནི་ཁྱེད་རྣམ་པ་གིས་ཕར་རྒྱབ་སྐྱོར་བྱེད། སྤུ་གུ་ཕར་སོ་སོ་སྤུ་གུ་ཡག་པོ་ཆགས་ཡ་དང་ཕར་ཞིག་བཏང་སོང་ན་སོ་སོ་ཁེ་ཕན་ཆེན་པོ་ཡོད་རེད། དེ་ཞུ་འདོད་བྱུང་སོང་། ཨ་ནི་རྗེས་མ་མ་འོངས་པ་ལ་ཨ་ནི་ཁྱེད་རང་ཚོ་སྤུ་གུ་ལོ་གཉིས་གསུམ་རྗེས་ལ་ཨ་ནི་གཟིགས་ཆོག་རེད། སྤུ་གུ་ག་འདྲས་ཆགས་འདུག་རྗེས་མ་སོ་སོའི་སྤུ་གུ་ལེན་ག་འགྲོ་དུས་ཌེ་ཌི་ཟེར་གི་མ་རེད། ད་དེ་དུས་པཱ་ལགས་ཨ་མ་ལགས་བཀྲ་ཤིས་བདེ་ལེགས། ཨ་མ་པཱ་ལགས་བདེ་པོ་ཡིན་པས་ཨ་མ་ལགས་བདེ་པོ་ཡིན་པས་ལབ་མཁན་དེ་འདྲས་ཅིག་ཆགས་ཀྱི་རེད་བསམ་གི་འདུག་རེད་བ། དེ་ཡིན་དུས་སོ་སོ་དགའ་དགོས་རེད་བ། ཕ་མ་དེ་འདྲས་ཅིག་སོ་སོའི་སྤུ་གུ་དེ་འདྲས་ཅིག་སྐད་ཤེས་མཁན་ཆགས་ན་སོ་སོ་དགའ་ས་རེད་མ་ས་རེད། དགའ་ས་རེད་དགའ་ས་མ་རེད་དེ་སོ་སོ་དགོངས་པ་བཞེས་ཡ་རེད་བ། དེ་འདྲས་ཅིག་ངས་ད་རེས་དེ་ཞུ་འདོད་བྱུང་སོང་། དེ་ཙམ་པ་ད་རེས་དེ་ཡིན་གཅིག་མིན་གཅིག་ཨ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་སོ་སོ་ལ་ཏན་ཏན་ངས་100%་ཕན་གྱི་རེད། ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ཨ་ནི་ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་སོ་སོ་ཨ་ནི་ ཕ་མ་གཉིས་ལ་ལས་ཀ་མང་ང་བྱས་རག་རེད། པེ་ཤ་མང་ང་བཟོ་ཐུབ་རེད། དེ་ནང་བཞིན་པའི་སྤུ་གུ་དེ་ཕ་གིར་སློབ་གྲྭ་ལ་སྤུ་གུ་ཡག་ག་ཨ་ནི་སྤུ་གུ་ཡག་པོ་ཆགས་ཡ་དང་སྤུ་གུ་དེ་ལ་ཨ་ནི་ཡོན་ཏན་མང་པོ་ཤེས་ཡ་དང་ཨ་ནི་སོ་སོའི་རྗེས་མ་ཕ་མ་གཉིས་ཕ་མ་དང་སྤུ་གུ་བར་ལ་བརྩེ་བ་དེ་བརྩེ་དུང་དེ་ཡག་འགྲོ་ཡ་དང་ཨ་ནི་ཅིག་གི་གང་ལྟར་ཅིག་ད་དཔེ་མི་སྲིད་པའི་ཐུགས་ཕན་ཆེན་པོ་ཡོད་རེད། ཁེ་ཕན་ཆེན་པོ་ཡོད་རེད་ཞུ་ཡ་ཡིན། དེ་ཙམ་པ་ད་རིང་ངས་དེ་འདྲ་འདྲ་བོ་ཞུ་འདོད་བྱུང་སོང་། དེ་ཙམ་པ་འདི་ཏན་ཏན་ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་ཚང་མ་ལོ་དགོངས་པ་བཞེས་ནས་སོ་སོའི་སྤུ་གུ་དེ་ག་ཚོད་ཀྱི་རྗེས་མ་མ་འོངས་པ་གལ་ཆེན་པོ་ག་ཚོད་ཡིན་མིན་དེ་སོ་སོ་དགོངས་པ་བཞེས། བཏང་ན་ཁེ་ཕན་ག་ཚོད་ཡོད་པ་དེ་དགོངས་པ་བཞེས། དེ་འདྲ་བྱས་ནས་ཅིག་གི་སོ་སོ་བཏང་ཐུབ་པའི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། མཐའ་མ་དེ་ལ་ཨ་ནི་ད་རེས་དེ་ཨ་ནི་རྒན་ལགས་བསོད་ནམས་ཚུལ་ཁྲིམས་ལགས་ཀྱིས་ཁོ་རང་ཚོ་དགོངས་པ་བཞེས་བཞེས་རྒྱུ་དེ་ཨ་ནི་ང་རང་ཚོ་ཕྱི་རྒྱལ་ཡོད་དོ་ཅོག་གི་ཨ་ནི་སྤུ་གུ་སོ་སོ་ཡུལ་ཚང་མ་ཕར་བཏང་ཐུབ་ན་ཡག་པོ་རེད་བསམ་གོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་ད་རེས།